མོ་ཏཱ་ས་བྷ་ག་ཝ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུད་དྷཱ་ས། ན་མོ་ཏཱ་ས་བྷ་ག་ཝ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུད་དྷཱ་ས། ན་མོ་ཏཱ་ས་བྷ་ག་ཝ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུད་དྷཱ་ས། བུདྡྷං་སරණං ගච්ඡාමි. ධම්මං සරණං ගච්ඡාමි. සංඝං සරණං ගච්ඡාමි. Dutiyampi buddhaṃ saraṇaṃ gacchāmi. Dutiyampi dhammaṃ saraṇaṃ gacchāmi. Dutiyampi saṅghaṃ saraṇaṃ gacchāmi. Tatiyampi buddhaṃ saraṇaṃ gacchāmi. Tatiyampi dhammaṃ saraṇaṃ gacchāmi. Tatiyampi saṅghaṃ saraṇaṃ gacchāmi. Itipi so bhagavā arahaṃ sammāsambuddho vijjācaraṇasampanno sugato lokavidū anuttaro purisadammasārathi satthā devamanussānaṃ buddho bhagavāti. Svākkhāto bhagavatā dhammo sandiṭṭhiko akāliko ehipassiko opanayiko paccattaṃ veditabbo viññūhīti. Supaṭipanno bhagavato sāvakasaṅgho, ujupaṭipanno bhagavato sāvakasaṅgho, ñāyapaṭipanno bhagavato sāvakasaṅgho, sāmīcipaṭipanno bhagavato sāvakasaṅgho, yadidaṃ cattāri purisayugāni aṭṭha purisapuggalā, esa bhagavato sāvakasaṅgho, āhuneyyo pāhuneyyo དགེ་བའི་དགེ་ཚོགས་ལས་གྲུབ། གཅིག་ཏུ་ཀུན་ཏུ་སྤྱོད་གྱུར། ཞི་གྱུར་ཅིག་ལ་ཕྱག་འཚལ་ལོ། གྲུབ་བརྙེས་གྲུབ་བརྙེས་རྣ་དབྱངས་ཀྱིས། ལྷག་པར་བདག་ལ་རབ་བསྐུལ། ཞི་བྱེད་དམ་པ་ཡོན་ཏན་གྱི། དགེ་འདུན་ལ་ཡང་ཕྱག་འཚལ། སྡིག་པ་ཅི་ཡང་མི་བྱ་ཞིང་། སྐྱེ་བོ་ཕུན་སུམ་ཚོགས་པ། རང་གི་སེམས་ནི་ཡོངས་སུ་བཏུལ། དེ་ནི་སངས་རྒྱས་བསྟན་པ། སྐར་མ་རབ་རིབ་མ་མེད་པ། སྒྱུ་མ་སེམས་དཔའ་ཆེན་པོ། མ་ལ་ལ་དྲན་དང་པོ། ཡིད་ཀྱི་ཆོས་རྣམས་དེ་དག་དང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ། དབུ་མ་ཀུན་ལས་ཆོས་ཀྱི་སྒྲ་དང་། གང་དག་རྣམ་པར་ཕྱེ་བའི་བློ་གྲོས། སེམས་ཀྱི་ཚོགས་ལས་རབ་གྲོལ་བར་ཤོག། འཇམ་པའི་རྡོ་རྗེ་ང་ལ་དབང་བསྒྱུར་ཞིང་། བློ་རིག་ཀུན་བཟང་ཡེ་ཤེས་གཏེར་མཛོད་དང་། དེ་ཚེ་རྒྱ་མཚོ་ཀུན་བཟང་ཞེས་པའི་བདག་སོགས་ཕྱག་དང་པད་མོ་གསང་བ་འདིར། རྒྱ་ཡི་རྗེ་བཙུན་དགའ་ལྡན་ཁྲི་རིན་པོ་ཆེ་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་རྣམ་པ་གསུམ་གྱིས་གཙོས་རིས་མེད་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས། གང་ན་སུ་བཞུགས་པ་རྣམས་ཀྱི་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཅིང་རླབས་ཆེན་ཐུགས་བཞེད་འགྲུབ་པ་དང་། བཤད་སྒྲུབ་བསྟན་པའི་འབྱུང་གནས་གདན་ས་ཆེན་པོར་རྣམ་པ་གསུམ་གྱིས་གཙོས་ཆོས་བརྒྱུད་དགེ་འདུན་གྱི་སྡེ། ཐུབ་བསྟན་ཁྲིམས་གཙང་ཞིང་བཤད་སྒྲུབ་ཆོས་བརྒྱུད་འཕེལ་བ་དང་། ལྷག་པར་ད་ལམ་རང་ཅག་བོད་གངས་ཅན་ལྗོངས་གཞིས་ཀ་རྩེ་ས་ཁུལ་དེ་དིང་རི་རྫོང་སོགས་སུ་ས་ཡོམ་གྱི་གོད་ཆག་འོག་མི་གྲངས་དུ་མ། འཕགས་མཆོག་སྤྱན་རས་གཟིགས་ཀྱིས་རྗེས་སུ་འཛིན་པ་དང་། རྨས་སྐྱོན་ཕོག་པ་དང་ཁང་ཁྱིམ་གཏོར་བཤིག་སོང་བ་སོགས་ད་ལྟ་དཀའ་ངལ་གྱི་གནས་སུ་ལྷུང་བ་རྣམས་ཀྱི་སྡུག་བསྔལ་མཐའ་དག་ཞི་ཞིང་། ཆོས་ལྡན་གྱི་བྱ་བ་རྣམས་ཡེངས་མེད་ལྟར་འགྲུབ་པ་དང་། འཛམ་གླིང་ཡུལ་གྲུ་གང་དུ་ཡོད་ས་ཀུན་ཏུ་ཡང་ས་ཡོམ་སོགས་འབྱུང་བཞིའི་གནོད་སྐྱོན་དང་དམག་འཁྲུག་ནད་ཡམས་སོགས་མི་འབྱུང་ཞིང་། འཇམ་མགོན་རྒྱལ་བའི་རྗེ་བཙུན་དགའ་ལྡན་ཁྲི་རིན་པོ་ཆེ་དབུ་བཞུགས་ཐོག་དཔལ་པཱ་ལིའི་ཆོས་བརྒྱུད་ཀྱི་འཛིན་པའི་དགེ་འདུན་པ་དང་། གདན་ས་འདི་དང་འཇང་དགུན་ཆོས་ལ་ཕེབས་པའི་དགོན་སྡེ་ཁག་21དགེ་འདུན་འདུས་པ་རྒྱ་མཚོ་མཆོག་ཆོས་ཀྱི་སྐུ་མཆེད་ལོ་56་དང་། རྟོགས་ལྡན་ར་དཀར་ཨ་ཞེ་གི་མི་རབས་10པ་ལ་ནས་བཟུང་སྟེ། ཇི་ལྟར་གསོལ་བ་བཏབ་པའི་རེ་འདུན་རྣམས་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་བྱང་ཆུབ་རྩེ་གཅིག་པ་ཅན་ཞིག་གསོལ་བ་འདེབས་པ་ལ། འདི་ཕྱི་ཚེ་རབས་གཏན་གྱི་སྐྱབས་གནས་མཁས་མང་འདུས་སྡེ་རིན་པོ་ཆེ་དང་། ཡི་དམ་ཆོས་སྐྱོང་གི་སྡེ་འཛོམས་པའི་མཆོད་པའི་སྔོན་དུ་འཁྲུངས་དང་སྐུ་གསུང་རབ་ཀྱི་དགའ་སྟོན་ལ་བྱས་ནས་ཕྱག་བགྱི་གསོལ་བ་རྩེ་གཅིག་དང་ལྡན་ནས། དེ་ཡང་རྒྱལ་བའི་བསྟན་པ་རིན་པོ་ཆེ་སྤྱི་དང་། བྱེ་བྲག་ཐམས་ཅད་བདག་གི་རྒྱུད་ལ་ཡོན་ཏན་དུ་གནས་པ་དང་། ད་རེས་དགེ་འདུན་མང་དང་བཅས་པ་གི་སྐྱེ་བོ་ཟེར་གནང་བ་ལྟར་ཁྱེད་ཅག་གིས་ང་རང་ཚོ་པར་གོ་སྐབས་བྱུང་བ་དེ་འདྲ་ཅིག་པར་ཐུགས་རྗེ་ཆེ། ཨ་ནི་དགེ་འདུན་ཕལ་ཆེར་འབུམ་ལོངས་རེད་ཟེར་ན་ནི་ག་འདྲ་ཡིན་ལ་དྲི་རེ་རེ་ནི་མ་བཏང་དེ་ནི་དམངས་གཙོ་འདུག་ཨ་ནི་དམངས་གཙོ་བྱས་ཏེ་དེ་ཉིན་རྒྱག་རེ་རེད། ཨ་ནི་འོ་ནི་པར་དྲི་ག་དེ་འདུག་ནི་ནི་པར་དྲི་ག་དེ་འདུག་དངོས་གནས་དྲང་གནས་ཨ་ནི་ཇི་ལྟར་གི་ང་རང་ཚོ་སྐུ་དྲིན་དང་ཚོགས་ཆེན་པོ་ཞུ་གི་རེད། ཨ་ནི་ཚང་མ་འདི་ཕེབས་ནས་དེ་འདྲ་གནང་བ་དེ་ངའི་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཨ་ནི་ཐུགས་སྨོན་སྐྱོར་རྒྱུ་གནང་ཡ་དེ་ཨ་ནི་གཞན་དོན་ཚང་མ་གི་གསུང་རྒྱུ་རེད། དེ་དེ་བྱས་དེ་འདྲ་ཡིན་ཙང་ད་ད་རིང་ང་ཚོ་རྐྱེན་ངན་བྱུང་བ་དེ་ལ་ཚང་མ་གི་ཐུགས་ཁུར་ཆེན་པོ་གནང་བ་དེ་ཨ་ནི་ང་རང་གི་ངོས་ནས་བལྟས་ན་ཐུགས་རྗེ་ཆེ་ཞུ་ཡ་གཅིག་ཡིན། དེ་འདྲ་གི་དཔེ་དངོས་གནས་དྲང་གནས་ད་རིང་མ་གཏོགས་བྱུང་ཡོད་མ་རེད། ཨ་ནི་གྲྭ་པ་ཡང་ད་རིང་ནང་བཞིན་ང་ཚོགས་ཆེན་པོ་དེ་ཚོ་ད་ནི་ཡོང་མ་མྱོང་། ད་ད་རིང་གི་ཚོགས་ཆེན་པོ་ཞུ་དགོས་རེད། ད་ཡིན་ཀྱང་འདི་བྲིས་རེ་རེ་ནི་མ་ཚོད་རེད་འདུག་ཨ་ནི་མ་བྲིས་མིན་ལོ་རྒྱ་རེད། ཨ་ནི་འདི་ཕར་བྲིས་ག་དེ་ཡོད་རེད། འདི་ཕར་བྲིས་ག་དེ་ཡོད་རེད། ཨ་ནི་དེ་འདི་འདི་ནི་ད་སྤུ་གུ་ལོ་རེད་ཟེར་ན་དེ་ཧ་ཅང་ཆེ་ཡོད་མ་གཏོགས་ཞེ་པོ་རེད། དེ་འདྲ་ཡིན་དུས་ཐུགས་སྨོན་སྐྱོར་རྒྱུ་དང་དེ་ནི་ཨ་ནི་ཞེ་སྡང་གསུང་དགོས་རེད། དེ་ཡིན་དུས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་གཅིག་ཡིན། ཨ་ནི་དགེ་འདུན་ནང་མི་ཚོ་ཡང་ཨ་ནི་ཁོ་རང་ཚོ་གི་བོད་ནུས་པ་ པ་གང་ཡོད་ཐོག་ནས་ག་རེ་ཟེར་གི་རེད། རོགས་རམ་ཞུ་གི་ཡོད་རེད། དེ་ཚོ་ཡང་ཐུགས་རྗེ་ཆེ་ཞུ་ཡ་ཅིག་དེ་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཅིག་དེ་ཡིན། ལགས་སོ། ཐུགས་རྗེ་ཆེ་དང་། I am Bhante Pepelula Narada from Sri Lanka. I serve as a university lecturer at Buddhist Dandapala University of Sri Lanka. My field is Buddhist philosophy, especially Theravada studies, logic and epistemology. Soon after we had got the news, we were shocked what the tragedy that Tibetan has faced, because we have a close relationship between Tibetan and Sri Lanka, because we all are Buddhist. As Buddhists, we have only two traditions, Mahayana, Theravada and Tantrayana. The Tibetan bear a significant tradition in Buddhism, and as the religious leader is the leader of the state even. Therefore, we were so worried and we were so shocked regarding the tragedy and the disaster where Tibetan had faced at the moment. And that's why we had joined today evening chanting, and we prayed and we blessed to save the kingdom of Tibetan with the blessings of Triple Gems and the all Buddhist deities. May bring peace, well-being to Tibet, to Tibetan. བོད་ལ་མ་ནི་མ་ནོག་སེན་མང་པོ་དེ་མི་མང་པོ་སྲོག་སོང་སྟེ་དེ་ཕི་མ་སེམས་སྐྱོ་མོ་ར་མ་སེམས་སྐྱོ་མོ་ར་ལེ་མ་ནི་ད་ཡང་ད་རུང་ཕྱིན་ཆད་ལ་ཅི་ཆེན་བསམ་ད་རུང་ང་མ་ནི་སེམས་སྐྱོ་ལིང་ངེ་འདུག་གེ་ར་ཡང་མ་ན་ཡང་ཙམ་ཞིག་ཡོང་ས་ཡོམ་ཡོང་ནས་ཅི་ཆེན་ཀ་ཟུག་ཆེན་བསམ་སྟེ་འཇིགས་པ་དེ་ནི་ཧུན་ཏུན་ཡིད་བཞིན་ནོར་བུའི་དང་ཐུགས་སྨོན་བཏབ་པ་མཛད་འདུག་པ་དེ་ཁ། དེ་ནི་ཨ་ཧོ་ཚང་མ་ལོ་དེ་ཧུན་ཏུན་དང་མཉམ་པོ་ཨ་ནི་གཅིག་པའི་སྨོན་ལམ་ཡག་པོ་ངས་བཏབ་ཡོད་ལེ་ད་བསམ། ལ་དྭགས་ཟངས་དཀར་ནས་ཡིན་ལེ། ངའི་མིང་ལ་ཚེ་དབང་དོན་གྲུབ་ཟེར་ཡོད་ལེ། དེ་ནས་ཁོང་གུན་ནས་དེ་ནས་ད་དེ་ཟུག་མ་ཤོ་མོ་འདུག་ངུ་མ་བཏང་འདུག་ཕྲུ་གུ་གུན་ལ་ཕོག་སྟེ་འདུག་སྙིང་མ་ནི་དེ་ཟུག་མ་ནི་གྲང་མོ་ཆ་ར་ཡིན་ན་ད་ཁོང་གུན་ད་ཡང་པད། ཅི་ཞིག་ཀ་ཟུག་ཅིག་གནས་ལུགས་ཅིག་གི་ནང་འདུག་སྟེ་ཡོད་པས་ན་བསམ་སྟེ་མ་སེམས་ཤོ་མོ་ཧྲན་ཏེ་ཆ་ར་མ་ནི། དེ་ནི་ང་ཅག་མཉམ་པོ་ཡིན་ད་མ་ནི་ང་དང་ཁོང་ཚང་མ་དང་མཉམ་པོ་ཡིན་བོད་ལ་མ་ནི་པད་དེ་རུང་གནས་ལུགས་ད་རྒྱ་ལ་ཞིག་ཤར་ཞིག་བསམ་སྟེ་ང་ཅིག་རེ་བ་སྨོན་ལམ་ཆེན་མོ་ཡིན་ལེ། ང་དང་བླ་མ་ཅིག་གི་སློབ་མ་ཡིན་ནོ་དེ་བས་བྱས་ཏེ་པད་སྡུག་བསྔལ་ཆེན་མོ་ར་ལེ་མ་ནི་ཁོང་ཀུན་དང་མཉམ་པོ་ཡིན་ཡ་བོད་པ་ཀུན་དང་མཉམ་པོ་ང་དང་ཚང་མ། ནམ་སང་འདྲ་ངས་མ་ནི་ང་རང་མ་ནི་སྐྱེ་བ་སྔོན་མ་བོད་པ་ཞིག་ཡིན་ནོ་ཟེར་ཧན་ཅིག་གི་ཆ་ནི་ངའི་སེམས་པོ་བོད་ལ་སླེབས་དུས་ང་མ་ནི་བོད་ལ་ཆེན་བསམ་དེ་འོ་ཅི་ག་མ་ཐོབ་ན་ནིང་ཀོ་བིད་དེ་ཟུར་མོ་ཡོང་སྟེ་དེ་ཟ་ནི་པད་རེ་བ་དང་མཉམ་པོ་འདུག་སྤེ་ང་ད་རུང་མ་སླེབས་ཡ་བོད་མ་ནི་ངའི་མ་ཁང་ཚོ་སེ་ཚོར་ཡོད་ཉེ་ན་ལེ་ངའི།